བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་ལྷག་པ་རེད་འདུག་ཨ། ད་དེ་རིང་ངས་གཟའ་ལྷག་པའི་གི་གཏམ་གླེང་འདི་ཆབ་མདོ་ད་ག་འདྲ་ཞིག་སྐོར་བྱེད་པའི་སྐོར་དེ་མདོར་བསྡུས་ཤིག་མར་ཞུ་བསམ་བྱུང་། དེ་ག་རེ་ཟེར་ན་ང་ཚོ་རྒྱལ་རབས་ལོ་རྒྱུས་འདི་འཁྱོག་བཤད་བྱེད་ཡ་ཡོད་མ་རེད། ཨ་ནི་དངོས་ཡོད་གནས་ཚུལ་ཅིག་བཤད་དགོས་ཀྱི་ཡོད་རེད། སྟབས་ལེགས་པ་དེར་བྱུང་སོང་ན་རྒྱ་མི་དང་བོད་པ་གཉིས་ཨ་ནི་རྒྱ་ཅོག་ཅིག་སྒང་ལ་བསྡད་བྱས། ཨ་ནི་ད་སྔ་མའི་ལོ་རྒྱུས་འདི་བཤད་རེས་ཅིག་བྱུང་སོང་ན། ཨ་ནི་དེ་རུ་ཅིག་ག་ཚོད་ར་ཁ་ཧམ་པ་ཆེ་ཆུང་དང་དཔུང་བཟང་ལུགས་བྱེད་ཡས་མེད་རེད། ག་ཚོད་འཛམ་གླིང་རྒྱལ་སྤྱིའི་ཁྲིམས་ཐོག་བྱུང་སོང་ན་བཤད་དགོས། དེའི་ལོ་རྒྱུས་ཅིག་གི་གང་དྲན་པ་འདྲ་ཅིག་བྱས་པ་འདྲ་ཚར་ཕྲན་བུ་ཅིག་ཞུས་པ་ཡིན་ན། ཨ་ནི་ཡང་རྣམ་པ་ཚོ་ཞིབ་འཇུག་བྱེད་ཡས་དེ་རེད། ད་ཨིན་ཇི་ནས་རི་སར་ཆི་ཟེར་བ། རི་སར་ཆི་དེ་དེར་ཕན་ཐོགས་རེད་བསམ་གི་དེ་ངས་ཞུ་གི་ཡོད། ད་ཁ་སང་ངས་ཞུས་པ་ནང་བཞིན་རེད། ང་ཕོད་ཀྱི་རྒྱལ་ཡོངས་ཚོགས་འདུའི་སྐབས་ལ་བྱས་ཙང་དམག་ཟིང་གི་ཡོད་མ་རེད། བྱས་ན་དེ་ན་གཅིག་ཆད་བསྡད་ཀྱག་དེ་ནང་ག་རེ་གསལ་པོ་ག་རེ་ཤོད་ཟེར། ང་ཕོད་ཀྱིས་རྒྱ་མི་མཉམ་པོ་ག་འདྲ་ཟེར་འཛིང་གི་ཡིན་པ། ཨ་ནི་ཅང་ཀའེ་ཤེག་ལ་ཨ་ནི་དམག་ཁྲི་དམག་80་ཐམ་པ་ཡོད་རེད། ཨ་ནི་དམག་ཁྲི་དམག་80་གི་སྒང་ལ་ཨ་ནི་གནམ་གྲུ་ཡོང་གི་ཡོད་རེད། ཨ་ནི་ཆུ་རྒྱག་རྩིས་ཡོད་རེད། རི་ལི་འགྲོ་གི་ཡོད་རེད། མོ་ཊ་འགྲོ་གི་ཡོད་རེད། ད་དེ་ཚོ་ཚོ་ག་རེ་སྐྱབས་འདོད་ཀྱི་ཨ་ནི་མའོ་ཙེ་ཏུང་ཤོག་ཁག་བརླག་མ་གས་བྱས། ཨ་ནི་ཅང་ཀའེ་ཤེག་དམག་ཁྲི་30་ཐམ་པ་ཁྲིད་བྱས། ཨ་ནི་ཕོར་ལུང་ས་ལ་བྲོས་ཕྱིན་སོང་ཨ། བྱས་ཙང་ད་འདི་འདྲ་བརླག་མི་མཁན་མི་གཅིག་ང་ཚོ་གིས་ཨ་ནི་ག་འདྲ་བརླག་གི་རེད། འཛིང་ཡས་ཡོད་མ་རེད་ཟེར་གི་རྒྱུ་མཚན་དེ་ཀྱང་རེད། དེ་དངོས་ཡོད་གནས་ཚུལ་འདྲ་བོ་ཅིག་བྱུང་གི་ཡོད་རེད། ད་དེར་ངས་ཁ་སང་ང་ཕོད་མར་ཕེབས་ཡས་དེ་ཟླ་བརྒྱད་པའི་གི་ད་ནང་ལ་ཕེབས་ཡོད་ས་འདུག་བ། ང་ཕོད་མར་ཆབ་མདོར་འབྱོར་བ་དེ་ཟླ་བ་བརྒྱད་པའི་ཏ་རིག་28་ལ་འབྱོར་འདུག་བ། ལམ་སང་སྲིད་ལས་ད་རྒྱ་མི་ཡར་འགྱུར་དགོས་འདུག་གོ་གི་ཡོད་རེད། དེ་བྱས་ད་ཟླ་བ་དགུ་པའི་ཏ་རིག་2་ཉིན་མོ་དེ་བཀའ་ཤག་སྙན་སེང་ཞུས་འདུག་བ། བྱས་ཙང་ད་དེ་ནི་གི་ང་ཕོད་སྔས་མ་ཆབ་མདོ་གསང་དེ་གསང་བ་གི་དམག་ད་ང་ཚོའི་དམག་སྤྱི་ལས་ཁུངས་ཀྱི་ནང་ལ་ཕྱག་ལས་གནང་བསྡད་འདུག་བ། ལྷ་ས་ལ་བྱས་དུས་ཀྱི་ཨ་ནི་དེ་སྔས་ཀྱི་ལྷ་ཀླུ་སྔོན་གྱི་ཆབ་མདོ་གསང་བ་དེ་གཡུ་ཐོག་བཀྲ་ཤིས་དོན་གྲུབ་ཡིན་པ་འདུག་བ། བྱས་ཙང་བཀྲ་ཤིས་དོན་གྲུབ་ལ་ཡང་སྙན་ཡང་བཀའ་འདྲི་ཞུས་འདུག་བ། ད་ང་འདི་འདྲ་ཟེར་མ་མགྱོགས་པོ་དོན་འགྲོ་གི་ཡོད། ལྷ་ས་མ་ཐུག་གོང་ཨ་ནི་ཕ་ག་གི་རྒྱུས་ཡོད་རྒྱུས་མེད་ག་རེ་ག་རེ་བྱས་ན་ཡག་ག་ཡོད་རེད་ཟེར་དུས། ད་སྐུ་ངོ་གིས་མ་ཉན་ཐོག་ད་ཡོད་མ་རེད། ད་དུས་ཚོད་གཉན་འཕྲང་ཅན་ཞེ་པོ་བྱེད་དུས་འོ་བརྒྱལ་ཡོང་གི་རེད། ད་ཡིན་ན་ད་གི་ང་རང་ཚོ་བོད་ངོས་ནས་ལམ་སང་སྐོར་ལ་ཕར་ཟིང་ཆ་བསླངས་བྱས། ཨ་ནི་ད་ཅིག་རྒྱལ་ཁབ་ཕན་ཚུན་བོད་དང་རྒྱ་མི་གཉིས་རྒྱལ་ཁབ་ཕན་ཚུན་གྱི་ས་མཚམས་ནང་ལ་ཕར་བཙན་འཛུལ་བྱེད་ཡས་ལ་སོགས་པ་ཅིག་ཟིང་ལངས་ཡས་དེ་འདྲ་མ་བྱེད། ད་ཁོང་ང་རང་ཚོ་བོད་རང་གི་ཁོངས་ཁྱབ་ཁོངས་ཀྱི་བོད་གཞུང་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་མི་སེར་ལ་སུན་པོ་དང་སེར་པོ་དང་ཨ་ནི་དེ་འདྲ་ཅིག་དཀའ་སྡུག་མྱངས་མ་བཅུག་ན་ཡག་པོ་རེད། ད་ཕ་ནས་བསླབ་བྱ་ངན་པ་བཏབ་བྱས་བྱས་ཨ་ནི་ཅིག་འཛིང་ཡས་མེད་ན་རེད། ད་ཅིག་ཡང་ཞི་བའི་ཐོག་ངོ་རྒོལ་དང་དེ་ཡོང་སྲིད་རེད། དེ་རེད་ཅེས་བཀའ་སློབ་གནང་འདུག་ག་བྱས་ཙང་ཆབ་མདོ་ད་ང་ཕོད་ཏ་རིག་28་ཕེབས་རེད། ཟླ་བ་བརྒྱད་པའི་ཟླ་བ་དགུ་པའི་ཏ་རིག་2་ཉིན་མོ་དེ་བཀའ་ཤག་སྙན་སེང་ཞུ། ཁ་སང་ཞུ་ན་ད་མ་གནས་སྟངས་དཔེ་སྐྱོ་པོ་འདུག་ཞེས་བྱས་དེ་སྙན་སེང་ཞུས་འདུག་ག་ད་དེ་ནི་གི་དུས་ཚོད་ད་ང་རང་ཚོ་འབྲི་ཆུ་ཕར་འདབས་ལ་ད་ལྟ་བྱ་རྒོད་སྟོབས་ལྡན་དང་ཨ་ནི་སྤོ་མདའ་ར་ཁ་ཁོ་ཚོ་སྤོ་མདའ་ཚང་ཁོ་ཚོ་གི་ཨ་ནི་ད་རོགས་པ་བྱེད་ཟེར། ད་ང་ཚོ་ལ་ག་རེ་དགོས་ཟེར། ང་ཚོ་དམག་མི་ཕྲན་བུ་དང་རོགས་པ་བྱེད་ཆུག་ཡས་བྱེད་ཐུབ་ཀྱི་རེད། ཡིན་ན་ཁྱེད་རང་གིས་ང་ཚོ་ཁམས་འདི་རང་བཙན་རེད་ཅེས་དེ་ཁྱབ་བསྒྲགས་བྱེད། ཨ་ནི་དེ་ཁམས་རང་བཙན་ཁམས་ཁུལ་ཚང་མ་རང་བཙན་རེད་ཁྱབ་བསྒྲགས་བྱས་ན་ང་ཚོ་དམག་མི་ཕྲན་བུ་བཏང་དགོས་ཟེར་བྱས་དེ་ཁོ་ཚོ་གིས་ང་ཕོད་ལ་ཡ་ད་ཞུས་འདུག་ག་ང་ཕོད་ཀྱིས་ད་ད་ལྟ་ཆོས་སྐྱོང་རང་མགོ་མ་ཚོམ་མགོ་ནག་མི་ལ་མགོ་འདྲེན་ཟེར་བ་ནང་བཞིན་ག་བ་ཡིན་དགོས་རེད། དེ་མིན་དེ་ནི་ཡར་འགྱུར་དགོས་རེད། ངས་ཁྱེད་ཚོ་རང་བཙན་རེད་ཟེར་ག་འདྲ་ལབ་དོན་དེ་འདྲ་མི་ཐུབ་ཡས་ཀྱི་ལས་ཀ་ཡང་མ་རེད། དེ་ལབ་གི་མེད་ཞེས་གསལ་བསྒྲགས་བྱེད་ཀྱི་མེད་ལབ་ད། ཡ་ཡ་ད་འོ་ན་ཁྱོད་ང་ཚོ་ལྟད་མོ་ལྟ་ཆོག་ཞེས་བྱས། ཨ་ནི་ཁམས་ཁུལ་ནས་ང་ཚོ་རོགས་པ་བྱེད་ཡས་ཀྱི་འུར་རྡོ་གཅིག་རྒྱག་ཡས་ཀྱི་རེ་བ་བྱུང་མི་འདུག་བ། ད་དེ་བྱས་ནས་ད་རྒྱ་མི་ཁ་སང་ངས་ཡོད་པ་ནང་བཞིན་རྒྱ་མི་དེ་ཕྱོགས་མང་པོ་ཅིག་ཡོང་བསྡད་རེད། ཡོང་བསྡད་དུས་ད་ཆབ་མདོ་ཁུལ་ལ་ད་ལྟ་ཀྲང་གོ་དང་ཝང་ཆི་མི་ཟེར་མ་རེད་ཆོས་མི་ཟེར་འདུག་ད་དེ་འོ་ཁོ་གཉིས་གཉིས་དམག་སྤྱི་བྱས་ཀྱི་རྐང་གི་དམག་མི་བསྡད་ཡོང་ཡོད་རེད། ད་དམག་སྡེ་གཞན་དག་དེ་ཚོ་ད་སྲིབ་མདའ་དང་ཡོ་ཡོ་གྲུ་ཁ་དང་ཨ་ནི་དེ་ནི་དོང་རྫོང་གྲུ་ཁ་དང་ད་དེ་ནི་ཡ་འཛུལ་ཡོང་ཡི་བྱས་འདུག་ཨ། ད་དོང་རྫོང་གྲུ་ཁ་དང་ཡོ་ཡོ་གྲུ་ཁ་དང་ཨ་ནི་སྲིབ་མདའ་ངོ་ཕྱོགས་ཡོང་ངེས་དེའི་ལོ་རྒྱུས་ཅིག་ད་ལྟ་རྒྱ་མི་གི་དམག་དཔོན་ཝང་ཀོ་ཟེར་གྱི་འདུག་ཝང་ཀོ། ཁོ་དེའི་རྒྱ་གར་ལོ་རྒྱུས་དེའི་ནང་གི་ག་རེ་བཤད་འདུག་ཟེར་ལབ་ཡིན་ན། ཁོ་ཚོ་ཏ་རིག་ཟླ་བ་10པའི་ཏ་རིག་6ཉིན་མོ་ཏག་ཏག་ཆབ་མདོར་འབྱོར་མི་འདུག་ཁོ་ཚོ་བྱུག་ལ་ད་དེ་ལམ་ཁ་སྐོར་སྐྱོད་འགྲོ་བཞིན་འདྲ། དེ་བྱས་མ་ཡོང་དུས་ཚེས་11ཉིན་མོ་དེ་ལ་ཨ་ནི་ཡོ་ཡོ་གྲུ་ཁ་ལ་དམག་སྡེ་ཞིག་སླེབས་འདུག་ཨ། ཡོ་ཡོ་གྲུ་ཁ་ལ་དམག་སྒར་ཅིག་སླེབས་དུས་དེའི་ལྟས་འཛིང་བྱས་བོད་པའི་ལྟས་འཛིང་ད་ཆུ་ཚུར་ཕྱོགས་ནས་འཛིང་མ་གཏོགས་ཕར་ཕྱོགས་འཛིང་མཁན་གང་ཡོད་མ་རེད་ཅེས་ཨ་ནི་ཁོ་ཚོ་དེ་མི་མང་ལ་ཉུང་ཤོར་བྱས་ཁོ་ཚོ་ལམ་སང་ཤོར་བྱས་ང་རང་ཚོ་བོད་ཅིག་བོད་བྱས་མཐོང་ཙང་ཁོ་རང་མི་ཚོ་བོད་ཕྱིན་བཞག་འདྲ་པོ། ད་དེ་ནི་དེ་11རེད། 12ཉིན་མོ་དེ་ག་རེ་བྱུང་ཟེར་བྱུང་ན་ད་ལྟ་དེ་གའི་སྐད་བཏང་འོང་དུས་རྟ་ཐང་དམག་སྒར་གྱི་མི་344ཡོད་ཀྱོག་དམག་སྒར་ཞིག་འདུག་བ། དེ་དུས་རྒྱུན་བསྡད་དེ་ཚེས་12ཉིན་མོ་དེ་ལ་གི་གནས་ན་ང་ཚོ་ཡར་ཐོན་བཅས་ཀྱི་ཡར་ལངས་ཡིན་ཟེར་བྱས་ཨ་ཚོ་བོད་ངོ་ཕྱོགས་ཡར་ད་ཁོ་ཚོ་བོད་ས་ཆ་བཀྲུང་དུ་ཡོང་བ་ཡར་ཁ་སྐོར་བྱས་ནས་དམག་རྒྱག་འདུག་བ། ད་དེ་བྱས་དུས་ཀྱི་སྐྱོན་ནི་ང་ཚོ་བོད་གཞུང་གི་འོག་ལ་ཡོད་པ་དེ་ཚོ་ཁོ་ཚོ་སེམས་སྐྱོ་ཡོབ་ཁར་ཆགས་འདུག་བ། ད་མི་མང་ཚོ་བོད་ཆག་སྒོ་མ་བྱས་འདི་འདྲ་ད་ཡོང་གི་མ་རེད་བསམ་བྱས་དེ་བྱུང་འདུག་བ། ད་དེ་ནི་ཁོ་ཚོ་དམག་སྐྱོར་ཅིག་དེ་ནི་མ་ཁོ་ཚོ་ད་ལེ་བར་ཟེར་འདུག་བ། རྒྱ་མི་ཡིན་ན་སྐད་ནང་ལེ་བར་ཨ་ནི་རྒྱག་མ་ཟིན་མ་ཟིན་ཉི་མར་ཡོང་བྱས་ཀྱི་ཨ་ནི་ད་ལྟ་དེ་ལ་དོང་རྫོང་གྲུ་ཁ་ལ་འབྱོར་འདུག་བ། ཏ་རིག་14ཉིན་མོ་དེ། དོང་རྫོང་གྲུ་ཁ་ལ་ཏ་རིག་14ཉིན་མོ་དེ་འབྱོར་དུས་དོང་རྫོང་གྲུ་ཁ་ཆུ་ཕར་ཕྱོགས་ནས་ཁོ་ཚོ་ལ་ཕེབས་བསུ་དཔེ་མི་སྲིད་གཟབ་རྒྱས་ཞུས་བྱུང་། ཇ་བཙོས་མ་ཇ་མངར་མོ། ཤ་ཚོས་པ་སོས་ཤ་ཀྱོག་ཤ་རྙིང་པ། ཨ་ནི་བུད་མེད་ཀྱི་ཨ་ནི་ལྷམ་རྡོག་པ་རྒྱག་མཁན་གྱི་ཁབ་ཁྱེར་སྐུད་པ་ཁྱེར་བ་ད་དེ་རིགས་ཀྱི་ཨ་ནི་ལག་ཤུབས་གོན་ཡས་རྐང་གདུབ་ཇོ་རྒྱག་ཡས་དེ་འདྲ་སླེབས་བྱས་ཁོ་ཚོར་སྤྲད་བྱུང་། ད་དཔེ་ཆ་དེའི་སྐབས་དེ་ཡིན་པ་ལ་རྒྱལ་པོ་སྐལ་བཟང་ཚུལ་ཁྲིམས་ཟེར་མཁན་ཞིག་བྱུང་འདུག་བ། ཁོ་ལུག་20དང་གཡག་ལྔ་བསྡད་ཅིག་སླེབས་བྱུང་། དེ་ཁོ་ནང་ས་ཆ་གསལ་པོ་རང་མི་འདུག་ས་ཆ་དེ་ཨ་ནི་ག་ཚད་ཆབ་མདོར་ཁོ་ཚོ་ཡ་ཉི་མ་ལྔ་འགྲོ་དགོས་ཡོད། ད་ང་ཚོ་དེ་དུས་རྒྱལ་པོ་དེ་འདྲའི་ཟོག་འགྲོ་བྱས་ནས་ཀྱི་ཨ་ནི་འདྲའི་སྤྲད་ཡས་ཀྱི་དེ་གཞན་དག་མེད་བྱས་རིན་སྐྱེལ་བའི་ཀྱི་སབ་ཇི་དེ་བླུགས་བྱས་ཨ་ནི་ཐ་ལི་ནང་བླུགས་དུས་མིའི་གདོང་པ་མ་མཐོང་བཏུང་བྱས་ཡོང་སྐབས་དེ་ཁོ་གིས་ཨ་ནི་ཕེབས་བསུ་ཞུས་བྱས་ཁ་བཏགས་བཏང་ད་ཞེ་པོ་བྱས་ནས་ཨ་ནི་ལུག་རྒྱག་ཚོས་པ་ཟས་ད་དེ་ཉིན་མོ་དེ་གཉིད་སྐྱིད་པོ་ཞེ་པོ་ཤོར་བྱུང་། ད་མི་མང་གིས་ཨ་ནི་གྲོ་14ཟོས་བྱུང་། གྲོ་14ཟོས་བྱས་ཨ་ནི་གུར་དེ་ཚོ་བཏབ་ཨ་ནི་གཡག་ཀོ་བ་བྱས་ཡོང་དུས་ཨ་ནི་སྐྱེ་དམན་རྨོ་ཅིག་ལབ་རེད། ངའི་ལོ་2གོང་ནས་ཀྱི་ཐག་པ་ཞིག་ཡོད། རྩིད་པའི་ཐག་པ་ཞིག་དེ་ད་བཞག་ཡོད། ད་དེ་རིང་བེད་སྤྱོད་མ་བྱས་ཡིན་ན་ཀྲུང་དབྱང་གི་དམག་བོད་གཞུང་བཅིངས་འགྲོལ་བཏང་མཁན་དེ་ཚོ་དམག་རོགས་པ་མ་བྱས་ཡིན་ན་ང་རང་ཤི་ན་རོ་བདག་བདག་མེད་ཡིན་ན་མ་གཏོགས་གཞན་ག་ཚོད་བྱས་དེ་ཚོ་ཡང་ཐག་པ་རྒྱག་འདུག་བྱས་གྲོ་14ཟོས་བྱས་བདེ་བླག་ངང་ཚུར་ཐོན་སོང་། དེ་བྱས་དུས་དེ་ཐོན་ཚར་བ་དང་ཨ་ནི་ཁོ་ཚོ་ཆུ་ཚུར་ཐོན་ནས། ཕ་ནི་ཆབ་མདོ་ནས་ལྟར་འབྱོར་སོང་། ཨ་ནི་ཉི་མ་གསུམ་ནང་གི་ཨ་ནི་ལ་དགུ་ལུང་དགུ་ལ་10ལུང་10བཏབ་ཅན་གྱི་ཨ་ནི་འབྱོར་ར་ཤོག་ཆབ་མདོར་ད་མགྱོགས་པོ་ཤོག་ཁོ་ཚོ་ནང་ཁ་ནས་ད་དཀའ་ལས་སྐྱོན་མི་འདུག་ཤོག་ཟེར། ད་དེ་རི་དེ་ཚོ་ཁྲ་རྒྱུག་ལ་ཚང་རི་བྱེའུ་ལྟ་དགོས་ཡོད་འདྲ་བྱས་ཙང་དེ་ནི་གི་ཁོ་ཚོ་མི་ལམ་ཁ་སྟོན་མཁན་ཁོ་ལ་དབང་གྲགས་དང་ཨ་ཏོ་ཟེར་མཁན་གཉིས་བཏང་བྱུང་། ཁོ་གཉིས་གཉིས་སྔས་མ་དམར་དམག་མཉམ་པོ་འགྲོ་མཁན་ དམག་དེ་རིགས་དེ་ཚོ་ཚང་མ་སྐོར་ར་བརྒྱབ་བྱས་བོད་ཀྱི་ས་ཆ་ལ་ཞེ་དྲག་དེ་སླེབས་དང་། ངས་ཁ་སང་ཞུས་དེའི་ཚ་སོང་དེ་ཁོ་ཚོ་ཅེ་ཅི་བའི་ཁ་སླེབས་དུས་ཁོ་གཉིས་གཉིས་ལམ་ཁ་ཁྲིད་བྱས་ཨ་ནི་ཁོ་ཚོ་ཡོང་བྱས་བྱས་ཁོ་ཚོ་ཏ་རིག་19ཉིན་མོ་དེ། ཨ་ནི་ཆབ་མདོ་འབྱོར་བ་ལ་ཨ་ནི་ཆབ་མདོ་ཤོར་ཚར་ཤག་ད་ཆབ་མདོ་ལ་ང་ཚོ་ག་ཚོད་ཤོར་ཟེར་ན་དེ་དུས་སྐུ་ངོ་ང་ཕོད་ཡར་ཚོ་ཅིག་ཡར་ཕྱིར་འཐེན་རྒྱབ་བྱས་ནས་ད་བོད་ཡིག་ཙམ་ཡར་ཕྱིར་འཐེན་རྒྱབ་འདུག་བ། ཆབ་མདོ་རང་ལ་ང་ཚོ་གི་རྒྱ་གཞུང་གི་དམག་མི་5641དེ་དེ་ཉིན་མོ་མགོ་བཏགས་ཞུས་རེད། ད་ད་མགོ་བཏགས་ཞུས། དེ་ནས་ཁོ་ཚེས་25ཉིན་མོ་དེ་ལ་ད་ཡར་ཆབ་མདོ་ནས་ཡར་ཉི་མ་གཉིས་ས་ཆ་ཕྱིན་འདྲ། དེ་དུས་ཨ་ནི་རྒྱ་མི་གིས་ཕྱོགས་ས་ཆ་སླེབས་བྱས་དགྲ་གཉིས་བཙུགས་པ་ནང་རྐྱེན་གཉིས་བཙུགས་པ་ནང་རྐྱེན་བཀག་བྱས་ཐར་ས་མ་ཐུབ་དེ་ཁོང་ང་ཕོད་ཤོར་བ་དེ་ལ་ང་ཕོད་གཙོས་པའི་གི་གཞུང་ཞབས་ལས་བྱེད་དང་ཡུལ་དམག་དཔོན་པོ་17། དབྱིན་ཇི་གི་ཏར་བཏང་མཁན་རོ་བར་ཕོག་སི། ཨ་ནི་རྒྱ་གར་གྱི་ཏར་ལས་ཀ་བྱེད་མཁན་མི་བཞི། ཨ་ནི་དམག་མི་2000བྱས་བྱས། ཨ་ནི་ད་ཏ་རིག་25ནས་མགོ་བཏགས་ཞུས་རེད། ད་ཏ་རིག་25ནས་བྱས་ནས་ཀྱི་ཆབ་མདོ་ཁུལ་ལ་རྒྱ་མི་ལ་མེ་མདའ་རྒྱག་མཁན་ཟེར་མཁན་དེ་མི་གཅིག་མེད་པ་ཆགས་རེད། ད་ད་ལྟ་དེང་སང་དྲ་རྒྱའི་ནང་དེ་འདྲ་ཁ་ཤས་དེ་ཟེར་ན་དམག་མི་དེ་དུས་བོད་དམག་7000ལྷག་ཙམ་ཤི་རེད་ཟེར་གྱི་འདུག་ག 7000ལྷག་ཤི་ཡོད་མ་རེད། ང་སྐུ་ངོ་རྨ་ཡག་གི་དེ་དུས་སྐུ་ངོ་རྨ་ཡག་མ་ང་ཕོད་ཀྱི་དྲུང་ཡིག་ནང་ད་དྲ་གཅིག་དྲང་ཁེལ་ཡོད་རེད། སྐུ་ངོ་རྨ་ཡག་གི་ད་འོག་ལ་ངའི་ལས་ཀ་1982ནས་བྱས་ནས་90ཐམ་པའི་བར་ལ་ངས་སྐུ་ངོ་གི་ད་ཞབས་ཕྱི་ཞུས་བྱས་དྲུང་ཡིག་ལས་ཀ་བྱས་བསྡད་རེད། སྐུ་ངོ་དེ་འདྲ་མི་གསལ་བ་དེ་འདྲ་གསུང་ཡས་མི་འདུག་ད་དེང་སང་ག་རེ་ཟེར་ན་དེའི་ནང་ག་རེ་ཟེར་ན་རྒྱ་མི་གི་ཚིག་ཞིག་ཡོད་རེད། ཚར་བཅད། བོད་དམག་7000ལྷག་ཙམ་ཞིག་ཚར་བཅད་ཟེར་ཡོད་རེད། ཚར་བཅད་ཟེར་ན་ཨ་ནི་ད་དེ་མེད་པ་བཟོས་ཡིན་ཟེར། མེད་པ། དམག་སྒར་དམག་མི་ནང་གི་དམག་རྒྱག་གི་སྐབས་ལ་དམག་དུས་སྐབས་ལ་ཚིག་ཡོད་རེད། ཚར་བཅད་ཟེར་དེ་ན་དེ་ལུང་པ་དེའི་ནང་ལ་མི་གཅིག་མ་ལྷག་པ་བཟོས་པ་ཟེར་གི་རེད། དཔེ་ཡིན་ན་ད་ངས་དེ་དཔེ་བཞག་གློ་སྨོན་ཐང་ང་ཚོ་གི་ཆུ་སྒང་ག་ཟེར་གློ་སྒྲིག་འཛུགས་74ལོ་དེ་ནེ་པ་ལི་གི་འདུ་ཚོགས་རྒྱག་རོགས། འདུ་ཚོགས་རྒྱག་ནེ་པལ་གཞུང་གི་ད་ག་ཡོད་རེད། ཨ་ནི་ཚང་མ་རྩ་མེད་བཟོས་ཡིན། ཀམ་པི་ལིཊ་ཨ་ནི་མེད་པ་བཟོས་ཡིན་ཟེར་ཏེ། དེ་དུས་གློ་སྨོན་ཐང་1974ལོ་དེ་ནེ་པལ་གཞུང་གི་མི་ད་རྒྱལ་ས་དབང་འདུས་པ་ནས་བོད་ཕྱོགས་འགྲོ་དུས་ལབ་ཙེ་ལ་ཟེར་བ། ང་ད་དེ་བྱས་རེད། དེ་ནི་རོགས་པ་དང་ཡོད་སྲིད། དེ་ནི་གི་ད་ལྟ་གློ་སྨོན་ཐང་རང་ལ་དཔའ་ཆེན་ས་འདུ་དཔའ་ཆེན་དང་ཨ་ནི་རྒན་ཨ་མདོ་ད་ཁོ་སེང་ཁོ་ཆེ་སེང་སེང་བ་གཉིས་མ་གཏོགས་གྲོངས་ཡོད་མ་རེད། བྱས་ཙང་ཚར་བཅད་ཟེར་དེ་ལ་ཨ་ནི་དེ་མི་བསད་པ་ནང་ལ་གོ་གོ་ཨ་ཡོད་ནའང་ཟེར་ཟེར་དེ་ཡང་མི་7000དེར་གྲོངས་པ་དེ་འདྲ་བྱུང་ན་ངས་ལོ་རྒྱུས་དེ་མཐོང་མ་སོང་། ད་སྤྱི་བཏང་གི་དེའི་ནང་དེ་ལ་ད་ངས་ཐོག་ཏུ་བལྟས་བལྟས་ཀྱང་བཀླགས་ནས་གར་སོང་། ད་ང་ཡ་ཡ་ཕྱིན་མ་མ་བྱས་སྔས་མ་ངས་ཅིག་བྱས་ཐོག་ཏུ་ཡོད་དེ་གི་དེའི་ནང་དེ་ལ་བོད་པ་80གྱ་གྲངས་མ་གཏོགས་ཤིག 80 གྱ་གྲངས་མ་གཏོགས་100ཡང་ལོན་ཡོད་མ་རེད། 80 གྱ་གྲངས་ཤིག་ཡོད་རེད། དེའི་ནང་དེ་དཔོན་པོ་དང་བདག་པོ་དང་ཁ་ཤས་མི་སེར་དཀྱུས་མ་དང་བཅས་80གྱ་གྲངས་དང་རྒྱ་མི་ཡང་80གྱ་གྲངས་ཤིག་འདས་གྲོངས་ཕྱིན་ཡོད་རེད་ཟེར་ཞུ་ཡས་དེ་ཡིན། ད་དེ་ཆབ་མདོ་ཤོར་ཡས་དེ་སྐོར་དེ་དེ་ཡིན། ད་སང་ཉིན་བཅས་ཡང་ཆིངས་ཡིག་དོན་ཚན་17སྐོར་དང་འབྲེལ་བྱས་དེ་གནས་ཚུལ་ཅིག་ཞུ་དགོས་སོང་། ག་ཟེར་ན་དེང་སང་ང་ཚོ་ད་སྔ་མའི་ལོ་རྒྱུས་དེ་ཤེས་མ་ཤེས་བར་དུ་དང་དེའི་བར་དུ་ལ་ཅིག་ག་གེ་དབུ་ཐོན་མཁན་གང་གང་འཚམ་ཞིག་འདུག་ག་འོ་དེ་ཚང་མ་ཞིབ་འཇུག་གནང་རོགས་གནང་ཞུ། ཐུགས་རྗེ་ཆེ་དང་བའི།